འོ་ལྷ་སྐལ་བཟང་ཟེར་ཞུ་ཡ་ཡིན་དོ། ཨ་ནི་བཀྲ་ཤིས་བདེ་ལེགས། ད་ད་ལྟ་ག་རེ་བྱེད་དུ་ཟེར་ན། ཨ་ནི་ཀེ་ན་ཌ་ལ་ད་ལྟ་མི་དེ་འདྲའི་ཆང་ཁ་འགྲོ་ས་ལ་ད། མི་ལ་ཡ་བྱས་ན་ཨ་འདྲ་རེད་ལབ་འདུག་མི་དེ་ཚོ་ཆང་ཁ་འགྲོ་དུས་ཙམ་པ་ལ་ཨ་ནི་ཇ་སྐོལ་མཁན་ཡིན་ན་རེད། ད་ཁ་ལག་བཟོ་མཁན་ཐ་མག་འཐེན་མཁན་རེད། སུ་ཡིན་ན་མེ་ཡག་པོ་མ་བསད་ལབ་འདུག་ཡིན་མིན་མི་ཤེས། འོ་དེ་རྐྱེན་བྱས་ནས་ད་ལྟ་ཀེ་ན་ཌ་ལུང་པ་ཁོ་རང་ལ་ཡ་ཤིང་ནགས་ཆེན་པོ་ཞེ་པོ་ཡོད་ས་ཞིག་ལ་ཡ་ད་མེ་ཤོར་ཏེ། ད་མེ་དེ་གི་དུ་བ་དང་ཁ་རྩང་ནས་འགོ་ཚུགས་ནས་ནིའུ་ཡོག་སི་ཊི་གི་ནང་ལོགས་ལ་ཡ་པས། ཁྱོན་ནས་ཕར་ཚུར་མ་མཐོང་མཁན་གར་སོང་ད། པས། དུ་བ་དཔེ་ཤུགས་ཆེན་པོ་སླེབས་ནས་རྒྱལ་ས་གི་ནང་ལོགས་ལ་ཡ་པས། སྤྲིན་པ་གཡོ་བ་ནང་བཞིན་ཆགས་བསྡད་འདུག་བ། འོ་དེ་བྱེད་དུས་ཙམ་པ་ལ་ཨ་ནི་དེ་མེ་ལྕེ་ཆེན་པོ་ཞིག་ཤོར་ཤག་ཟེར་གི་འདུག་དེ་གི་དུ་བ་དེ་ད་ནིའུ་ཡོག་ལ་ཁེངས་བསྡད་ཤག་ཟེར། ཨ་ནི་དེ་ཡིན་དུས་ཙམ་པ་ལ་ཨ་ནི། ད་རེས་དང་སང་ཉིན་ཉི་མ་གཉིས་ཀྱི་རིང་ལ་ཡ། ཁ་རས་ད་ལྟ་95ལ་བཞག་འོ་དེ་གྱོན་དགོས་ལབ་འདུག་95། ཁ་རས་ཀྱི་ད་ལྟ་ཨང་ཀི་95ཅན་པོ་བྱེད་ས་ལ་95ལ། འོ་དེ་ཁ་རས་དེ་མ་གྱོན་ན། འོ་དེ་དུ་བ་དེ་གས་ནི་དབུགས་བསགས་ན་ཚ་ཡོད་མཁན་དང་འོ་དེ་ཚོ་ལ་དཔེ་གནོད་པ་ཆེན་པོ་བ་རེད། མ་གཞི་ནས་འཕྲོད་བསྟེན་ལ་དཔེ་གནོད་པ་ཆེན་པོ་ལབ་འདུག་དུ་བ་དཔེ་ཤུགས་ཆེན་པོ་འདུག་དེར། འོ་དེ་འདྲ་ཞིག་རེད་ཤག་ཨ་ནི་དེ་ཙམ་པ་ད་ང་དེ་དེ་འདྲས་ནས་སྒྲུང་ཞིག་བཤད་སྙིང་བྲོ་ས་ན་སྔ་མ་སྔ་མ་དེ་བ་ལ། ད་སྒྲུང་རེད་ད་ཡིན། ཨ་ནི་ཤིང་ནགས་ཆེན་པོ་ཞེ་པོ་ཅིག་མེ་ལ་ཤོར་རེད་ལབ་གོ། ཨ་ནི་ཤིང་ནགས་ཆེན་པོ་ཞེ་པོ་ཅིག་མེ་ཤོར་དུས་ཙམ་པ་ལ། ཨ་ནི་སེམས་ཅན་གང་ག་བྲོས་འགྲོ་ཡིན་ཟེར་བ། ད་མེ་ཤོར་དུས་ཙམ་པ་ད། རི་ད་ལྟ་དེ་ཤིང་ནགས་འདི་དཀྱིལ་ལ་བསྡད་མཁན་གྱི་རི་དྭགས་ཡོངས་རྫོགས་བྲོས་ནས་ད། སེམས་ཅན་ཆེ་ཆུང་རི་དྭགས་ད་ཡོངས་རྫོགས་བྱིའུ་དང་ད་ག་རེ་ཡིན་ན་ཡོད་ཚད་བྲོས་འགྲོ་དགོས་ས་ར། ཨ་ནི་བྲོས་འགྲོ་དུས་ཙམ་པ་ལ། ཨ་ནི་བྱིའུ་ཆུང་ཆུང་ཅིག་གིས་ཉིད་ཀྱི་ཁོ་རང་གི་མཆུ་དེ། མཚོ་ཁ་ལ་འགྲོ་ཆུ་ཁ་གང་ཁོལ་ནས་ཨ་ནི་ཤིང་ནགས་ཐོག་ཁ་རི་གེ་ལ་རུ་དེ་ཐོག་ཁ་མེ་འབར་ས་དེ་ལ་མ་ཨ་ནི་ལྟོགས་བསྡད་དགོས་ས་ར། ཨ་ནི་བྱིའུ་དེ་གིས་དེ་མཆུ་ཆུང་ཆུང་ཞིག་ཁྱེར་ཡོང་དེ་དེ། ད་མཆུ་ཆུང་ཆུང་ཟེར་ན་ཁོ་ཆུ་ཁ་གང་ལ་ཆུང་ཆུང་བར་དུ་རག་མ་ར། ཆུ་ཁ་གང་རེ་ཁྱེར་ཡོང་ནས་ཨ་ནི་ཤིང་ནགས་དཀྱིལ་ལ་མ་ལྟོགས་བསྡད་རེད། ཨ་ནི་སེམས་ཅན་གཞན་པ་གང་ག་བྲོས་འགྲོ་དགོས་ས་ར། ཨ་ནི་སེམས་ཅན་གཞན་པ་དེ་ཚོ་གིས་ད་ཁྱོད། བྲོས་ཟེར་ད་ག་བྱེད་གི་ཟེར་ད་དེ་མི་སེམས་ཅན་གང་ག་བྲོས་འགྲོ་དགོས་རེད་ཟེར། ཨ་ནི་ཁྱོད་རང་གི་ཆུ་ཁམ་གང་དེ་ག་ཨ་ནི་རུ་གང་ས་མེ་ཤོར་ལོག་དགོས་རེད། མེ་དེ་བསད་ཐུབ་གི་མ་རེད་ཟེར། བྲོས་ལོག་དོ། ཨ་ནི་བྱིའུ་དེ་ག་རེ་ལབ་ཟེར་ལན་ག་རེ་རྒྱག་ཟེར་ན། བདེན་པ་རེད་ཟེར། ད་ངས་ཆུ་ཁ་གང་དེ་ག་ཨ་ནི་ག་རེ་ཟེར། ཤིང་ནགས་དེ་མེ་དེ་བསད་ཐུབ་གི་ས་མ་རེད། ཐུབ་གི་ཅིག་མ་རེད། ཡིན་ན་ཡང་། ཤིང་ནགས་དེ་མེ་ཤོར་འགྲོ་དུས་ཙམ་པ་ཤིང་ནགས་དེ་གཡུག་ནས་འགྲོ་ཡག་གི་ད་རྒྱལ་བཙོང་པ་ཚོ་འགྲོ་བྱེད་ར། འོ་དེ་བྱེད་ཡག་གི་བདེ་བ་རྩ་བ་ཉིད་ནས་མེད། རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ང་རང་གི་ཤིང་ནགས་དེ་མེ་བསད་ཐུབ་མིན་ལ་མ་ལྟོས་པའི་གི་ཨ་ནི་ཤིང་ནགས་དེ་ལ་ཡ། འོ་ཆུ་ཁ་གོ་རེ་གོ་རེ་ཤོར་བསྡད་ཀྱི་ཡོད་ཟེར་ལོར་ཟེར་གི་འདུག་ཉིད་ཀྱི། འོ་དེ་བཞིན་སོང་ད་ལྟ་དེ། ད་རེས་དེ་ཀེ་ན་ཌ་གི་ས་ཆ་དེ་ལ་མེ་ཤོར་དུས་ཙམ། དུ་བ་ཤུགས་ཆེན་པོ་ཞིག་ཐོན་འདུག་འོ་དེ་དུ་བ་དེ་མཐོང་འོང་དུས་ཙམ་པ་ནི་ངས། དེ་སྐད་ཆ་དེ་ཅིག་དཔེ་རང་དུ་མ་ཟད་ཅིག་བཤད་སྙིང་བྲོ་སོང་། ད་དེ་བཞིན་སོང་ང་ཚོ་བཙན་བྱོལ་བ་དེ་ཚོ་གིས་བཟོ་བཟོ་ཞིག་བྱས་ནས་ཨ་ནི་རྒྱལ་བཙོང་པ་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་བ། འོ་རྒྱལ་བཙོང་པ་དེ་ཁྱོན་ནས་བྱེད་ཀྱི་མི་འདུག་ད་གནས་སྐོར་ལ་པེ་ཤག་ར་བལྟས་ཟིན་གྱི་འདུག་ཨ་ནི་ཆ་ངེ་ཆུང་ཆུང་ལ་མ་བལྟས་པ་བྱས་གཞིས་ལུས་བོད་མི་མང་གི་ནང་ལོགས་བོད་ནང་ལ་བོད་མི་དེ་ཚོ་དཀའ་ངལ་ལ་ཡ་ང་ཚོ་གདུང་སེམས་མཉམ་སྐྱེད་བྱས་ནས། ཨ་ནི་རིགས་གཅིག་ལབ་དགོས་རེད། ད་རྒྱ་མི་སྟོབས་ཆེན་པོ་རེད་ལབ་དགོས་རེད། བདེན་པ་རེད། རྒྱ་མི་སྟོབས་ཆེན་པོ་རེད། རྒྱ་མི་སྟོབས་ཆེན་པོ་ཡིན་ཙང་བོད་པ་ཟས་ཤ་རོགས་མ་གཏོགས་བོད་པ་རྐྱང་དྲགས་ནས་རྒྱ་མི་གུང་འཛུལ་ཆོག་རྒྱུ་མ་རེད། ཡིན་ན་ཡང་དེ་ང་ཚོ་ནང་པ་སངས་རྒྱས་པའི་ཁས་ལེན་མཁན་ཡིན་པའི་ཆ་ནས། མི་རྟག་པ་ནི་གང་ག་དེ་བཤད་དེ་གོ་ར། མགོ་དེ་ལྐུགས་པ་དེ་གི་འཆི་བ་མི་རྟག་པ་དང་འཆི་བ་མི་རྟག་པ་ཞེས་གོ་ར། དེ་ཡིན་ཙང་འཆི་བ་མི་རྟག་པ་ཁས་ལེན་མཁན་ཡིན་པའི་རྒྱུ་མཚན་ལ་བརྟེན་ནས། རྒྱ་མི་དེ་ད་རེས་སྟོབས་ཆེན་ཡིན་ན་ཡང་མ་འོངས་པ་ལ་རྒྱ་གུང་ཁྲན་དེ་རྩ་མེད་འགྲོ་བའི། གུང་ཁྲན་དེ་གཏོར་བཤིག་འགྲོ་བའི་ཉི་མ་དེ་ལ་ཡང་ང་ཚོ་ལུང་པ་དེ་ཚུར་ལེན་དགོས་ཡ་དེ་ང་ཚོ་ཡོངས་རྫོགས་ཀྱི་འགན་འཁྱེར་དགོས་འདུག་དེ་ལེན་པ་ཞེས་པ་ལ། ཨ་ལས་མ་འོངས་པར་རྒྱ་གུང་ཁྲན་དེ། རྒྱ་ནག་གུང་ཁྲན་དེ་དུམ་བུ་ཁ་ཤས་ཤིག་ལ་འགྲོ་ནས་མགོ་རྟིང་ལོག་པའི་ཉི་མ་དེ་ལ་ང་རང་ཚོ་རྡ་རམ་ས་ལ་ཡོད་པའི་གི་བཙན་བྱོལ་གཞུང་ཟེར་ན་མི་འདུག་བོད་མི་ས་ཡ་དྲུག་གི་ད་ལྟ་སྐུ་ཚབ་ཡིན་ཟེར་བསྡད་མཁན་གི་གཞུང་འཛིན་པ་དེ་ཚོ་དང་གཞུང་དེ་ཚོ་གིས་ཨ་ནི་བོད་རྒྱ་མི་ཆ་ཤས་ར་ལ་ཨ་ནི་བཙན་བྱོལ་བོད་མི་བོད་གཞུང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུས་པའི་གི་ཨ་ནི་ དངོས་གནས་ཚོ་དེ་མི་ཆེན་བླ་ཆེན་རྣམ་པ་ཚོ་གི་རྒན་རབས་རྣམ་པ་ཚོ་གི་དཀའ་ལས་རྒྱོབ་ཤོག་ཤོག་གི་ཨ་ནི། ཨོ་བོད་མི་རིགས་ཀྱི་ད་སྲོལ་རྒྱུན་གྱི་བོད་ཀྱི་སྨན་རྩིས་ཁང་ཡིན་ན་རེད། དེ་ག་ནང་བཞིན་གྱི་ཨ་ནི་པར་ཁང་དེ་བོད་ཀྱི་པར་ཁང་འདུག་བ། ཨོ་དེ་ཚོ་གང་ག་ཨ་ནི་བོད་མི་རིགས་ཀྱི་མི་ཡོད་རེད་བ། ད་བོད་མི་ས་ཡ་6། ཨོ་གཞུང་ཡིན་དེ་ཙམ་མ་བོད་མི་ས་ཡ་6་གི་སྐུ་ཚབ་ཡིན་ན་དེ་གས་དེ་ཨ་ནི་མི་འགྱུར་བ་བཏང་ཡ་དེ་ཨ་ནི་སྒོ་བྱང་དང་ཡོངས་རྫོགས་ལ་བོད་ལོག་མཁན་ཡོངས་རྫོགས་མར་རྩ་མེད་བཏང་། ཨོ་དེ་འདྲ་ར་བྱས་ནས་བསྡད་པ་ཡིན་ན་གལ་སྲིད་མ་འོངས་པར་རྒྱ་གུང་ཁྲན་དང་མགོ་རྟིང་ལོག་པའི་ཉི་མ་ཞིག་ཤར་བ་ཡིན་ན་ཨ་ནི་ང་རང་ཚོ་ཚུར་ཕྱོགས་དེ་ལ་ཡ་ཁྱོན་ནས་རྒྱུ་ས་སྤ་ས་མེད་མཁན་ཆགས་ནས་ལྷག་པ་ཡིན་ན། ཨ་ནི་བོད་རང་བཙན་རག་གི་མ་རེད་བ། བོད་ལ་ཐོབ་ཐང་གང་ཡང་རག་གི་མ་རེད་བ། ཨོ་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་འཆི་བ་མི་རྟག་པ་ཁས་ལེན་མཁན་རེད་བ་ད་ང་རང་ཚོ། ཨོ་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་རྒྱ་མི་གུང་ཁྲན་དང་མགོ་རྟིང་ལོག་འགྲོ་ཡ་ཞིག་ཡ། དཔེར་ན་སྔོན་མ། ག་རེ་1980་ཐུབ་པ་ལ་ར་ཤི་ཡ་ལོ་དེ་ཚང་མ་སྟོབས་ཆེན་རྒྱལ་ཁབ་ཞེ་པོ་ཅིག་ར། སྟོབས་ཆེན་རྒྱལ་ཁབ་ཞེ་པོ་ཅིག་ར། ར་ཤི་ཡ་ཟེར་ཡ་དེ་དཔེ་ཁྱོན་ནས་ད་དེ་ན་ཡང་ཨ་ནི་འགྱུར་བ་འགྲོ་གི་མ་རེད། ར་ཤི་ཡ་ཟེར་དེ་སྟོབས་ཆེན་ཞེ་པོ་ཅིག་རེད་ཟེར་འཛམ་གླིང་གང་ག་ཞེད་དགོས་ཡ་ཞིག་ཆགས་དེ་ར། ཨ་ནི་དེ་རྒྱལ་ཁབ་སྟོབས་ཆེན་དེ། ཕྱི་ཚེས་24ཟེར་ན་མི་འདུག་འགྲེལ་བཤད་དེ་འདྲ་ཅིག་གི་ནང་ལོགས་ལ་ཡང་དགོན་པ་སྐྱབས་ལོ་ངས་ད་ར་ཤི་ཡ་གི་སྲིད་འཛིན་དེ་མགོ་ཀླད་འགག་དེ་འདྲ་དེ་དེ་ལ་དམག་གྲོས་དམག་དམར་པོ་བྱུང་གི་ལོ་དེ་གཉིས་ཀྱི་ད་ད་ལོ་ན་ཡིན་གྲོངས་སོང་། ལོ་ཁ་ཤས་ཀྱི་ཨོ་ཁུལ་གྱི་ཕྱི་ཚེས་24གི་ནང་ལོགས་དམངས་གཙོ་ལ་བརྒྱུད་ནས་ལུང་པ་དུམ་བུ་ཁ་ཤས་ཤིག་བཏང་ཤག་རེད་བ། མི་རྨི་ལམ་ལ་བཏང་གོ་མ་ར་ཤི་ཡ་མགོ་རྟིང་ལོག་འགྲོ་གི་བསམ་པ་ཞིག་ཨོ་དེ་འདྲ་ཞིག་ཆགས་པ་རེད། དེ་ག་ནང་བཞིན་གྱི་ཨ་ནི། 1900་དུ་བ་ཕལ་ཆེར་ཡིན་ས་རེད། 1900། 800། ད་དེ་ལོ་མགོ། 800་གི་སྐུ་900་གི་མགོ་ཡིན་ཡོད་དུ་བ་ལ། ཨ་ནི་དབྱིན་ལན་ཟེར་དུས་ཙམ་པ་ལ་ཡ། དབྱིན་ལན་གྱི་རྒྱལ་དར་ཡོད་ས་དེ་ལ་ཡ། ཨ་ནི་དབྱིན་ལན་གྱི་རྒྱལ་དར་ཡོད་ས་ལ་ཉི་མ་ནུབ་གི་མེད་ལོ་གོ་ད། གང་ཡིན་ཟེར་ན། ཨེ་ཤེ་ཡ་གི་ནང་ལོགས་ལ་དབྱིན་ལན་གྱི་ཟས་བཞག་ཡ་རེད། ཨ་མི་རི་ཀ་ནང་ལོགས་ལ་ཟས་བཞག་ཡ་རེད། དབྱིན་ལན་ཡུ་རོབ་ལ་ཟས་བཞག་ཡ་རེད། དེ་ཡིན་ཙང་ཕྱི་ཚེས་24གི་ནང་ལོགས་ལ་ཡ་དབྱིན་ལན་རྒྱལ་དར་ལ་ཉི་མ་ཕོག་པོ་ཁ་བསྡད་ཀྱི་ཡོད་ལོ་བར་དེ་འདྲའི་སྟོབས་ཆེན་རྒྱལ་ཁབ་ཆགས་དེ་ར་དབྱིན་ལན། ད་ད་ལྟ་དབྱིན་ལན་ཆུང་ཆུང་ཆགས་དེ་འདུག་ག་ལ་ང་ཚོ་ཞིག་ཨོ་དེ་ཡིན་དུས་ཙམ་པ་ལ་ཡ་ཁོ་མ་འཆི་བ་མི་རྟག་པ་ལས་དེ་ཁས་ལེན་གྱི་རེད་བ་ང་ཚོ། ཨ་ནི་དུས་རབས་གཅིག་ལ་ཡ་ཨ་ནི། སོག་པོ་གི་རྒྱ་ནག་དབང་སྒྱུར་བྱེད་དུས་ཙམ་པ་ལ་ཡ་ཨ་ནི་པག་ཅིག་ལ་ཡ་ཁྱི་དང་རྒྱ་མི་ཡོང་མི་ཆོག་ལབ་སྟེ་ཁྱི་སྔོན་ལ་བཞག་རྒྱ་མི་མི་སྤུ་ལ་བཞག་ནས་ཨ་ནི་གླིང་ཁ་ཅིག་གི་ནང་ལ་ཡ་ཨ་ནི་ཁྱི་དང་རྒྱ་མི་ཡོང་མི་ཆོག་ཟེར་ནས་སྒོ་བྱང་བྲིས་བཞག་ལབ་དང་དེ་ག་ཟེར་གྱི་མཐོང་ཆུང་བྱེད་སའི་རྒྱལ་ཁབ་དེ་ད་ལྟའི་དུས་ཚོད་སྟོབས་ཆེན་རྒྱལ་ཁབ་ཆགས་དེར་བས་ཟེར་བཞག་ཨོ་ད་ནང་བཞིན་གྱི་ཨ་ནི་ད་ལྟ་གར་ཤོག་ལི་པི་ནི་ཡ་ལ་ཡ་དེ་གི་སྲིད་འཛིན་འདི་དཔེ་ཁྱོན་ནས་རྒྱལ་པོ་ནང་བཞིན་བྱས་ནས་བསྡད་འདི་ག་དཱ་ཧྥི་ལ་དེ་སྐད་གྲགས་རེད་ད། ག་དཱ་ཧྥི་དེ་མ་ཤི་བར་དུ་སྐོར་རྒྱལ་པོ་རང་རེད་ལབ་གོ། ཡིན་ནའི་ག་དཱ་ཧྥི་ལུང་པ་ཤོར་ནས་མཐའ་མ་ལ་ཆུ་མ་དྲན་ས་གི་པ་ཡི་འགྲོ་བཞིན་ར་ད་ཟམ་པ་ཞིག་འོག་ལ་ནི་ཁོ་ཤི་སོང་། ཁོ་ཚོ་མི་མང་བསད་སོང་། འོ་དེ་མི་རྟག་པ། དེ་ག་ནང་བཞིན་གྱི་ས་དམ་ཧུ་སེན། ངོ་མ་སྐད་གྲགས་ཆེན་པོ་ར་ས་དམ་ཧུ་སེན་ཚང་མ་ཁ་ཤས་ཁོ་ཚོ་གི་སྐུ་ཞབས་ད་དཔེ་ཞེ་པོ་ཕ་གི་ལུང་པ་དེ་ཨི་རག་དེ་ཞེ་པོ་བརྩི་ས་ཅིག་འཛམ་གླིང་གང་ག་ཞེད་དགོས་ས། ས་དམ་ཧུ་སེན་དེ་ཐུག་སོང་ནས་སྐད་འབོད་འདྲ་རེད་ཅོ་ཅེ་ཞེད་དགོས་རེད། ངས་ནི་དེ་འཛམ་གླིང་གི་རྒྱལ་པོ་ནང་བཞིན་རེད་ཟེར་མཁན་ཡོད་རེད། གང་ལྟར་ས་དམ་ཧུ་སེན་ཏག་ཏག་ཞིག་གོ་རེ་དེ་ཚེ་ཅི་ལ་འགྲོ་སོང་བ། འོ་དེ་ཡིན་ཙང་མ་ད་རྒྱ་གུང་ཁྲན་མགྱོགས་པོ་འགྲོ་གི་རེད་བ། ཡིན་ནའི་ང་བཤད་ན་ཚེ་ཤོག་ག་རེ་རྒྱ་གུང་ཁྲན་མགོ་རྟིང་ལོག་གི་མ་རེད། ཁྲ་བོ་ཞེ་པོ་བསྡད་ཀྱི་རེད་བསམ་པའི་གི་དངངས་སྐྲག་སྐྱེ་མི་འདུག་དེ་དེང་སང་བོད་པའི་གི་ཡུ་ཊུབ་པ་ཁ་ཤས་ཀྱིས་རྒྱ་ནག་སྐུ་ཚབ་བྱས་ནས་ཞི་ཅིན་ཕིང་དབང་ཆེན་པོ་ཡིན་པ་དང་ཞི་ཅིན་ཕིང་སྟོབས་ཆེན་པོ་ཡིན་པ་དང་ཞི་ཅིན་ཕིང་གི་གོ་གནས་དེ་ནང་ཡང་ཤོར་གི་མ་རེད་ཟེར་ནས་དཔེ་དངངས་སྐྲག་ཞེ་པོ་བྱས་ནས་དཔེ་བྱས་ནས་རྒྱ་ནག་སྐུ་ཚབ་ནང་བཞིན་བྱས་ནས་བཤད་བསྡད་མཁན་དེ་འདྲ་འདུག་ཡུ་ཊུབ་ནང་། ཡིན་ཡང་བོད་དོན་གྱི་ལས་ཀ་བྱེད་བཙན་བྱོལ་སྒྲིག་འཛུགས་ནང་ལ་ག་ལ་གང་འཚམ་ཞིག་ལས་ཀ་བྱེད་ཀྱི་ཡིན་མདོག་མདོག་བྱས་ནས་དོན་དག་ངོ་མ་ལ་རྒྱ་མིའི་སྐུ་ཚབ་བྱས་ནས་ཡུ་ཊུབ་ཀྱི་ནང་ལ་བཤད་ནས་ཨ་ནི་དཔེ་རྒྱ་ཟེར་མཁན་དང་སྟོབས་ཆེན་པོ་ཡིན་རོགས་དང་རྒྱ་མི་ཟེར་མཁན་དང་ཚོང་ཡག་རྒྱ་ད་འཛམ་གླིང་ཡོངས་ཀྱི་རྒྱ་མི་དགྲ་བསགས་འགྲོ་གི་རེད། ཡིན་ནའི་ད་ལྟ་ལ་དཔེ་བྱས་ནས་རྒྱ་མི་སྟོབས་ཆེན་ཡིན་རོགས་དང་རྒྱ་མི་ཟེར་མཁན་དེ་དེ་ནང་ཡང་ཧ་ལམ་མ་ཟེར་དང་རྟག་པ་ནང་བཞིན་མགོ་རྟིང་ལོག་ཡ་མེད་པའི་བཟོ་འདྲ་བཤད་བསྡད་མཁན་དེ་རེད་དོ། ཡ་ས་རག་དེ་རེད། ཡིན་ན་ཡང་ད། ཁོ། རྒྱ་གུང་ཁྲན་ཏང་མགོ་རྟིང་ལོག་མ་རེད་བསམ་སྟེ་ཞེ་སེམས་ཁྲལ་བྱས་པ་རེད། རྒྱ་གུང་ཁྲན་མགོ་རྟིང་བརྒྱ་ཆ་100་ལོག་རེད་བསམ་སྟེ། ཞེད་སྣང་ཚ་ཤོས་དེ་རྒྱ་གུང་ཁྲན་མགོ་སྟེང་དུ་ལོ་གཉིས་ཀ་དེ་ང་རང་ཚོ་དེ་ཨ་འདྲས་ཆགས་ནས་བཙན་བྱོལ་སྒྲིག་འཛུགས་ཟེར་ན་མི་འདུག་གཞུང་ཟེར་ན་དེ་དེ་གོ་ཅི་ཚོར་གྱི་མེད་མཁན་ཆགས་ནས། བོད་མི་ས་ཡ་དྲུག་གི་སྐུ་ཚབ་ཡིན་ཟེར་ནས་རོགས་རམ་དང་སྐྱོབ་གསོ་རྐྱང་རྐྱང་ཟེར་དེའི་བགོ་བཤའ་རྒྱག་བའི་བན་དུ་བྱས་ནས་མར་བགོ་བཤའ་རྒྱག་ཨ་འདྲས་རེ་ཅིག་བསྡད་བསྡད་པ་ཡིན་ན། མ་འོངས་པ་ལ་གུང་ཁྲན་ཏང་མགོ་སྟེང་ལོག་པའི་ཉི་མ་དེ་ལ་ང་རང་ཚོ་ས་ཆ་བདག་པོ་རྒྱག་མཁན་མེད་མཁན་ཆགས་ནས། ཨ་ནི་ཆོས་ལུགས་དང་ལུང་ཚན་གྱི་ཞེན་ཁོག་རྐྱང་རྐྱང་བྱས་ནས། ཨ་འདྲས་བསྡད་བཞག་པ་ཡིན་ན་མ་འོངས་པ་ལ་ང་ཚོ་གྱོང་ཆེན་པོ་རག་ས་རེད་དྲན་གྱི་འདུག་འོ་ང་དངངས་སྐྲག་འདི་འདུག་ད། བོད་པའི་གི་སོ་སོ་བདག་མོ་འཇུ་ཐུབ་ས་མ་རེད་ཙང་དངངས་སྐྲག་འདུག་མ་གཏོགས་ཅིག་གི་རྒྱ་གུང་ཁྲན་མགོ་སྟེང་ལོག་གི་མ་རེད་ཙང་དེ་དངངས་སྐྲག་ཆོད་ནི་མི་འདུག་རྒྱ་གུང་ཁྲན་མགྱོགས་པོ་མགོ་སྟེང་ལོག་གི་རེད། ཨ་མི་རི་ཀ་བརྩིས་པའི་ཡུ་རོབ། ད་སྟོབས་ཆེན་རྒྱལ་ཁབ་ཡོངས་རྫོགས་ཀྱི་ད་ལྟ་རྒྱ་མི་གུང་ཁྲན་དེ་ངོ་ཤེས་ཡོང་གི་འདུག་ད་གོང་ལས་ག་ལས་ག་རེ་ཟེར་ང་ཚོ་བོད་པའི་དཔེ་བཞག་རྩམ་པ་བཞུར་རེད་ག་རེ་ཟེར་ཉི་མ་རེར་རྩམ་པ་བཞུར་བཏགས་ལས་ཆོག་ད་དེ་ཚོ་གི་ཉི་མ་རེར་རྩམ་པ་བཞུར་བཏགས་ནས་ད་ལྟ་རྒྱ་མི་གུང་ཁྲན་དེ་ཡག་པོ་ཞིག་མེད་པ་རྒྱ་མི་གུང་ཁྲན་གྱི་ད་ང་ཚོ་བོད་པའི་ངོ་མ་ཤེས་དེ་ངས་དེ་ཚོ་གི་བཤད་རྒྱུ་དེ་དངོས་གནས་བདེན་པ་རེད་བསམ་ནས། ད་ཁས་ལེན་བྱེད་མཁན་མང་རུ་མང་རུ་འགྲོ་གི་འདུག་ཡིན་ནའི་ང་ཚོ་ད་ལྟ་བར་དུ་1959་ནས་བཟུང་ནས་རྒྱ་མི་གུང་ཁྲན་དེ་ག་འདྲ་ཡོད་མེད་དེ་དཔེ་འཛམ་གླིང་ཡོངས་ལ་ཁྱབ་བསྒྲགས་བྱས་ནས་ད་ངས་ན་གྲོ་ནུ་ཟེར་དེ་རྒྱ་མི་ཁ་ལ་མ་ཉན་ཟེར། འོ་རྒྱ་མི་དེ་འདྲ་ཡོད་རེད་ཟེར་ཁྱབ་བསྒྲགས་བྱས་བྱས་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་གི་བཙན་བྱོལ་བོད་གཞུང་གི་ལས་ཀྱི་སྣེ་མོ་བ་རྣམ་པ་ཚོ་གི་རྒན་རབས་རྣམ་པ་ཚོ་གི་རྒྱ་མི་གུང་ཁྲན་ཟེར་མཁན་དེ་ཡིད་ཆེས་བྱེད་ས་མ་རེད་ཟེར་གསལ་བཤད་བཟོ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 ་ད་གསལ་བཤད་བཟོ་ནས་ག་ལ་ག་ཚོད་ཕལ་ཆེར་འཛམ་གླིང་ཡོངས་རྫོགས་ཀྱི་རྒྱ་མི་ལ་ངས་འདི་ད་ག་ལ་ག་ཚོད་ཅིག་མ་བའི་སྡུག་ཅག་ཡིན་པ་བོད་པའི་བཤད་ཡས་དང་བདེན་པ་ཡིན་པ་ར་ཅིག་ར་ར་ཅིག་འཕྲད་བོད་རང་བཙན་ཡིན་པ་དེ་ར་ར་ཅིག་འཕྲད་འོང་དུས་ཙམ་པ་ང་ཚོ་གཞུང་དེ་གཉིས་ཤོར་འགྲོ་དང་དེ་བར་རེད་ཟེར། ད་ཞེད་སྣང་ཚ་ཤོས་འོ་དེ་རེད་ད། ཞེད་སྣང་ཚ་ཤོས་དེ་དཔེར་ན་ངས་དཔེ་བཞག་ང་ཚོ་གཞུང་དང་སྒྲིག་འཛུགས་ཟེར་ན་མི་འདུག་བཙན་བྱོལ་བོད་གཞུང་དེ་གི་མཛད་གཙོ་རྣམ་པ་ཚོ་ངས་ནི་དྲང་ཟེར་ཏེ་བོད་རང་བཙན་འཐབ་རྩོད་མ་བྱས་པ་ཡིན་ན། དཔེར་ན་ཟེར་གོ་ངས་དཔེར་ན། མི་ཚང་ཞིག་གི་ཁང་པ་མེ་ཤོར་དེ་ཡོད་ན། མི་ཚང་ཞིག་གི་ཁང་པ་མེ་ཤོར་དེ་ན་དཔེར་ན་དེ་ཚོ་འདི་བཤད་ཀྱི་འདུག་བོད་རང་བཙན་བྱས་ཏེ་རྒྱབ་སྐྱོར་བྱེད་མཁན་སུ་ཡོད་རེད། བོད་པ་ལ་རྒྱབ་སྐྱོར་བྱེད་མཁན་སུ་ཡོད་རེད་ལབ་མཁན་རེད། འདི་འདྲ་བཤད་བསྡད་མཁན་འདུག་དེ་མེད་ང་ཚོ་བཟོ་རྒྱུ་རེད། ག་འདྲ་བཟོ་རེད། ང་ཚོ་རྒྱ་མི་འོག་ལ་བསྡད་ཀྱི་ཡིན། རྒྱ་མི་མཉམ་དུ་བསྡད་ཀྱི་ཡིན་ལབ་ཙང་ཕར་ཕྱོགས་རྒྱབ་སྐྱོར་བྱེད་ཤེས་ཀྱི་མ་རེད་པ། དཔེ་ཆ་བཞག་ན་ཁང་པ་ཅིག་མེ་ཤོར་གྱི་ཡོད་ན། ཁང་པ་དེ་མེ་ཤོར་དུས་ཙམ་མ་ལ་ཁང་བདག་འདི་གི་ཟུར་དེ་ལ་ཇ་ཅིག་འཐུང་ལྟད་མོ་བལྟས་ནས་བསྡད་བསྡད་ན་གྲོང་པ་ཁྱིམ་མཚེས་མེ་བསད་ག་ཡོང་གི་མ་རེད་པ། ག་ཟེར་ཁང་བདག་ཁོ་རང་གི་ལྟད་མོ་བལྟས་ནས་བསྡད་ཤག་ཕལ་ཆེར་ཁོས་མེ་རྒྱོབ་མེད་འགྲོ་དྲན་གྱི་རེད་པ། རྒྱུ་མཚན་དེ་ལ་བརྟེན་མེ་བསད་མཁན་རོགས་པ་ཡོང་གི་མ་རེད་པ། ད་ཁང་པ་དེ་མེ་ཤོར་དུས་ཙམ་མ་ཁང་པ་དེ་གི་ཁང་བདག་ནང་མི་ཡོངས་སུ་རྫོགས་པ་ངུ་ཤག་རྒྱོབ་ནས་གཉིས་ཀྱིས་ཆུ་ཤོར་དུ་བཅུག་བསྡད་ན་གྲོང་པ་ཡོངས་རྫོགས་གཉིས་ཀྱིས་ཆུ་ཤོར་ག་སླེབས་ཀྱི་རེད་པ། ཁྱེད་ཚོའི་གྲོང་པ་གང་ག་ཆུ་ཤོར་ག་སླེབས་ཀྱི་རེད་པ། ཨོ་དེ་དཔེ་དེ་ནང་བཞིན། ང་ཚོ་བོད་རང་བཙན་ཤོར་དེ་རེད། སྔོན་མ་ནས་ད་ལྟ་བར་དུ་ལ་ངས་ནས་གཞུང་གི་ག་ལ་གང་ས་ཆ་འདྲ་བྱས་རེད། དེ་པར་རེ་ཆེ་ལ་དབུ་མའི་ལམ་ཆགས་རེད། ད་དེ་ནས་བཟུང་སྟེ་བོད་ཁང་པ་མེ་ཤོར་ནས་མིག་བལྟས་བསྡད་དང་འདྲ་བོ་ཆགས་རེད། ཁང་པ་མེ་ཤོར་ནས་མིག་བལྟས་བསྡད་བསྡད་དང་ཁང་བདག་མིག་བལྟས་བསྡད་ན་མི་རིགས་གཞན་པ་ཆུ་ཤོར་ག་སླེབས་ཀྱི་མ་རེད་པ། མེ་བསད་ག་ག་བ་སླེབས་ཀྱི་རེད། ཨོ་དེ་ཡིན་དུས་ཙམ་མ་ལ་ང་ཚོ་གཞུང་དང་སྒྲིག་འཛུགས་ཀྱི་ད་རེས་དེ་གོ་བ་དང་དེ་ནས་ངས་ད་ནི་ཁ་ད་གིན་དཔེ་བཞག་ས། ཨོ་དེ་གི་བྱས་ནས་ང་ཅིག་བཤད་རྒྱུ་འགྲོ་སོང་། མ་འོངས་པ་ལ་བོད་མི་ས་ཡ་དྲུག་གི་ཡིད་ཆེས་བྱེད་ས་གི་གཞུང་ཅིག་བྱེད་དགོས་ཀྱི་ཡོད་ན། བོད་མི་མང་གི་དཀའ་ངལ་དེ་ལ་ཡང་གདོང་ལེན་ཅིག་བྱེད་ཀྱི་ཡོད་ན། གཞིས་ལུས་རྒྱ་ཆེ་མི་མང་ལ་བསམ་བློ་ཞིག་བཏང་གི་ཡོད་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཕྲེང་རིམ་བྱོན་ལ་བསམ་བློ་ཞིག་བཏང་ནས་མ་འོངས་པའི་གི་སྐུ་ཕྲེང་15་པ་དེ་བོད་མི་རིགས་ལ་དགོས་ཀྱི་ཡོད་ན་ནི་བོད་རང་བཙན་དགོས་ཀྱི་ཡོད་རེད་མ་གཏོགས་བྱས་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་སྲིད་ག་བ་ང་ཚོ་བདག་པོ་བྱས་རེད། རེད་བ། མ་འོངས་པ། བྱིའུ་ཞིག་གིས་ཚང་བཞག་ས་ལ་ཚང་ཞིག་བཞག་པ་ལ་ཚང་བཞག་ས་གི་ཤིང་སྡོང་འདྲ་ཅིག་སྐར་ཁུང་འདྲ་ཅིག་གི་སྒེའུ་ཁུང་འདྲ་ཅིག་དགོས་ཀྱི་རེད་བ། བར་སྣང་ཁ་ལ་བྱིའུ་གིས་ཚང་བཞག་ཐུབ་ཀྱི་མ་རེད་བ། འོ་འདི་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་པའི་གི་སྐུ་ཡི་ཡང་སྲིད་དེ་ག་ནང་བཞིན་གྱི་བོད་ཀྱི་བསྟན་བདག་གི་བླ་ཆེན་རྣམ་པ་ཚོ་ང་ཚོ་བདག་པོ་རྒྱག་དགོས་ཀྱི་ཡོད་ན་དེ་བཞུགས་ས་དེ་དགོས་ཀྱི་ཡོད་ན་དེ་བཞུགས་ས་ས་ཆ་ཞིག་དགོས་ཀྱི་རེད་བ། ཡུལ་གྱར་རྐྱང་རྐྱང་བྱས་ནས་བསྡད་ན་ཁུངས་འཁྱོལ་གྱི་མ་རེད་བ། འོ་དེ་ཡིན་དུས་ཙམ་མ་ང་ཚོ་བཙན་བྱོལ་གཞུང་དང་སྒྲིག་འཛུགས་ཀྱི་ཨ་ནི་བོད་རང་བཙན་གྱི་ཆེད་དུ་ལས་ཀ་མང་ཙམ་ལས་དགོས་ས་རེད་ཟེར་འོ་ཞུ་ཡ་དེ་མ་གཏོགས་བྱས་པའི་རྒྱལ་བཙོང་པ་ཆེ་ཡོད་ཚད་གང་ག་དུ་ཕར་རྩ་མེད་བཏང་ནས། ཏོག་ཙམ་ཡོད་པ་དེ་ལ་མར་རྩ་མེད་བཏང་ནས་བསྡད་ནས། ཨ་ནི་སྦ་ཡུལ་སྦ་འདོད་ཀྱིས། ཨ་ནི་ག་རེ་ཟེར་དགོས། ཏོག་ཙམ་ཡོད་ཡ་དེ་ཕར་ཕྱིན་ནས་རྐུ་མ་ར་འཇོག་རེད་ཟེར། ད་རྐུ་མ་རང་ཟེར་དགོས་རེད། ད་དེ་འདྲའི་དཔེ་ཆ་བཞག་པ་ཡིན་ན་ད་དེ་འདྲའི་མང་པོ་བྱེད་འགྲོ་དགོས་ས་ར་བྱེད་འགྲོ་གི་འདུག་ད། ཨ་ནི་བཙན་བྱོལ་བོད་གཞུང་གི་སྨན་རྩིས་ཁང་དེ་ཕར་སྒོ་རྒྱག་འགྲོ་ཕན་སྨན་རྩིས་ཁང་ཡིན་ན་ཅིག་ཕར་བཟོ། ཨ་ནི་གནམ་ཐང་སྤར་ཁང་དུ་སྒོ་ཕར་རྒྱོབ། དེ་ལ་མེད་པ་ཕར་བཟོ། ཨ་ནི་ཡོད་ཚད་གང་ག་དུ་མེད་པ་བཟོ། ཨ་ནི་འཆར་གཞི་རུ་ཅིག་རྐྱང་རྐྱང་བསྟན་དེ་ཡོད་ལོ་དེ་བཤད་ནས་བསྡད་དེ་ལ། ལོ་4་ལ་འཆར་གཞི་བསྟན་ནས་ཨ་ནི་ག་རེ་བྱེད་ཡ་ད། ལོ་5་ལ་གཞན་པ་ཞིག་སླེབས་ཀྱི་རེད་བ། ཨ་ནི་གཞན་པ་དེ་འོ་འཆར་གཞི་བསྟན་བསྡད་ཀྱི་རེད་བ། ཨོ་དེ་འདི་ད་མ་ད་འཆར་གཞི་བསྟན་དགོས་མི་འདུག་ཚང་བཅའ་དགོས་ཀྱི་འདུག་ལོ་བར་ཚང་། ཚང་དེ་ག་རེ་བཅའ་དགོས་ཀྱི་འདུག་གཞིས་ལུས་རྒྱ་ཆེན་མི་མང་ལ་བསམ་བློ་བཏང་མཁན་བོད་མི་ས་ཡ་6་ལ་བསམ་བློ་བཏང་མཁན་ཞིག་ཡིན་ན། བོད་མི་ས་ཡ་6་ལ་ཡ། དངོས་གནས་དྲང་གནས་བྱས་ཏེ་ལས་ཀ་བྱེད་མཁན་ཞིག་ཡིན་ན། བོད་རྒྱལ་ཁབ་ལ་བསམ་བློ་གཏོང་མཁན་ཞིག་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་གི་རིས་མེད་ཀྱི་བསྟན་བདག་བླ་ཆེན་རྣམ་པ་ཚོ་ཨ་ནི་བཞུགས་ས་ཞིག་དགོས་ཀྱི་ཡོད་ན། བོད་རང་བཙན་བཙལ་རང་རེད་མ་གཏོགས་བྱས་པའི་རྒྱ་གུང་ཁྲན་འོག་བསྡད་ཐུབ་མ་རེད་ང་ཚོ། འོ་དེ་ཡིན་ན་ཡོངས་རྫོགས་སྒོ་རྒྱག་རྒྱུ་མེད་རེད། སྒོ་ཡོངས་རྫོགས་ཕྱེ་དགོས་རེད། སྔོན་མ་ལོ་གསར་སྒོ་གཅིག་རྒྱག་ན་སྒོ་10་ཡིན་ན་གཅིག་ཕྱེ་ཡོང་རེད་ལུགས་དང་། ད་སྒོ་10་ཕྱེ་མ་ཐུབ་ན་ལྔ་ཙམ་ཕྱེ་བཞག་དགོས་རེད་ཡ། ཡོད་ཚད་དུ་ཡོད་པ་དུ་སྒོ་མ་རྒྱག་པ་བྱེད། མེད་རྒྱུ་ཁ་ཤས་ཤིག་ཡ་སྒོ་ཕྱེ་དུ་འགྲིག་གོ་བ་ད། བོད་མི་རིགས་ལ་དགོས་ཡ། མི་དགོས་ཡ་མ་རེད། ད་ཆོལ་ཁ་དང་ཆོས་ལུགས་དང་ལུང་ཚན་གྱི་ཞེན་ཁོག་བྱེད་ཡ་དང་འོ་དེ་མ་རེད། བོད་མི་ས་ཡ་6་ལ་ག་རེ་དགོས་ཀྱི་འདུག་བོད་རྒྱལ་ཁབ་ལ་ག་རེ་དགོས་ཀྱི་འདུག་བོད་ལོ་ངན་དང་ལོ་རྒྱུས་ཀྱི་ཐོག་ནས་དེ་འདྲས་མ་བྱས་པ་ཡིན་ན་ངས་ཅི་ཞུ་དགོས། དེ་སྔོན་མ། ད་ལྟ་བོད་རྒྱལ་ལོ་2001་ལབ་ཡ་དེ་ང་ཚོ་ཆོས་ལུགས་པ་འདི་ཚོ་གིས་བཟོ་བཞག་རྒྱུ་རེད་འདུག་བ་མ་གཏོགས་ཅིག་བོད་ཀྱི་ལོ་རྒྱུས་ངོ་མ་ལ་གཞི་བཞག་པ་ཡིན་ན། བོད་རྒྱལ་ལོ་1300་ཅིག་ཆགས་བསྡད་ཡོད་ས་རེད་བ། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་སླེབས་ནས། ཨ་ནི་གཞི་ནས་དེ་བོད་ལ་སླེབས་ནས། ཨ་ནི་དུ་བ་བཤད་ལ་ཡིན་ཡང་དུ་བ་བཤད་ནས། ཨ་ནི་བོད་རྒྱལ་ལོ་ལབ་ཡ་དེ་ཚོ་ནི་སོ་སོ་ལོ་རྒྱུས་སོ་སོ་གི་ཐུང་ཐུང་བཟོ། སོ་སོ་གི་རིག་གཞུང་རྩ་མེད་དང་སྔོན་མ་ལོ་རྒྱུས་ལ་མང་པོ་བྱུང་འདུག་ག་ཟེར་ན། འདི་འདྲའི་མང་པོ་བྱས་པ་ཡིན་ན་མ་འོངས་པ་ལ་རྒྱལ་བཙོང་པ་བརྒྱ་ཆ་100་ཆགས་ཀྱི་རེད། ད་རྒྱལ་བཙོང་པ། ཁ་ཚ་ལོ་རྒྱུས་ལོ་ཡ་དེ་ཁ་གྲག་ཡོང་གི་རེད། དཔེར་ན་སྔོན་མ་ཆོས་ལུགས་པ་དེ་ཚོ་གི་ཨ་ནི་རྒྱལ་པོ་གླང་དར་མ་ལ་ཡ། རྒྱལ་པོ་ཧུ་ཐུ་བཙན་མོ་ལ་ཡ་གླང་དར་མ་རེད་ཟེར། ལྕེ་ལེ་ནག་པོ་རེད། མགོ་ལ་རྭ་ཅོ་ཡོད་རེད་ལ། ག་ཡིན་ཟེར་ན་ཁོས་སྔོན་མ་བོད་རྒྱལ་རབས་དོར་དེ་ཡོད་ས་ར། བོད་རྒྱལ་པོ་ལ། རྒྱལ་པོ་སྔོན་མ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཟེར་མཁན་དང་། ད་ལྟ་ཁྲི་སྲོང་ལྡེ་བཙན་དང་ཁྲི་རལ་པ་ཅན་དེ་ནི་མང་པོ་ཞིག་གིས་ཨ་ནི། དམག་དེ་ཉུང་རུ་ཞེ་པོ་ཅིག་བཏང་། ཆོས་ལ་དད་པ་ཞེ་པོ་ཅིག་བྱས། ཨ་ནི། གྲྭ་པ་རེ་རེ་ལ་མི་ཚང་ལྔ་ལྔ་གཡོག་པོ་རེ་བཞག་དེ་གས་དེ་གི་གྲྭ་པ་མི་ཚང་ལྔ་གི་ཁྲལ་དེ་གྲྭ་པ་ལ་འཇོག་དགོས་ས་ར། ཨ་ནི་རྐྱང་རྐྱང་བྱས་ནས་བསྡད་ཡོང་དུས་ཙམ་པ་ཨ་ནི་རྒྱལ་པོ་ཧུ་ཐུ་བཙན་པོ། ཨ་ནི། རྒྱལ་པོ་སླེབས་འོང་དུས་ཙམ་པ་རྒྱལ་ཁབ་དེ་ཉམས་ཆག་ཞེ་པོ་ཅིག་འགྲོ་དུས་ཙམ་པ་དེ་ཁྲལ་པུ་ར་དེ་ཕར་བཅད། དེ་ཁྲལ་གང་ག་དེ་བཅད། དེ་ཁྲལ་དེ་གི་དམག་རང་འཇགས་ཡར་རྒྱས་བཏང་འགྲོ་བྱེད་དུས་ཙམ་པ་ཨ་ནི་ཆོས་ལུགས་པ་དེ་ཚོ་ད་མ་དགའ་དེ་ཟེར་ནོ། ཨ་ནི་གླང་དར་མ་འདི་ཡིན་པ་དང་། ཨ་ནི་དཔེ་ལྕེ་ལེ་ནག་པོ་ཡིན་པ་དང་། མགོ་ལ་རྭ་ཅོ་ཡོད་པ་དེ་འདྲ་བཤད། ཨ་ནི་ལོ་རྒྱུས་ང་ཀ་རྫུན་མ་བཟོ། ཨ་ནི་རྒྱལ་པོ་གླང་དར་མ་རེད་ཟེར་ད་དཔེ་འདི་རེད། པ་སྒྲུང་རྫུན་མ་18་ཕར་བཟོ། ཨ་ནི་ཕར་བསད། ཨ་ནི་དཔེ་སུ་པོ་ཐོག་སོ་རོ། ཡིན་ན་ད་ད་ལྟ་ག་ལེ་ག་ལེ་ལྟ་འོང་ཙམ་མ་གླང་དར་མ། རྒྱལ་པོ་གླང་དར་མ་གླང་དར་མ་ཞིག་ཏུ་རེད་མི་འདུག་རྒྱལ་པོ་གླང་དར་མ་འདི་རྒྱལ་ཞེན་ཅན་དེ་འདྲ་རེད་འདུག་གལ་སྲིད་རྒྱལ་པོ་གླང་དར་མ་སྐུ་བསད་མེད་པ་ཡིན་ན་ཕལ་ཆེར་བོད་རང་བཙན་ཤོར་ཡོད་ས་མ་རེད། བོད་དེ་རྒྱལ་ཁབ་དང་ཨེ་ཤ་ཡའི་ནང་སྟོབས་ཆེན་ཆགས་ས་རེད། ཨོ་དེ་འདྲའི་རྫུན་མ་རྐྱང་རྐྱང་བཟོས་ནས་དེ་ཁུངས་ཆོད་མ་དང་རྗེས་མ་ཡོང་ཚེ་ག་དོན་ལེགས་འདུག་ལོ་རྒྱུས་ཚེ་དོན་ལེགས་འདུག་ཨོ་དེ་ཡིན་དུས་ཙམ་མ་ད་ལྟ་ལག་པ་ཡར་ཤོར་མར་ཤོར་འདྲ་མི་འདྲ་བཟོ། འགྲོ་ཕན་སྨན་རྩིས་ཁང་ཟེར་ཡ་དེ་བོད་གཞུང་དེ་སྒོ་རྒྱག་རྒྱུ་མ་རེད། རྒྱལ་བ་རིན་པོ་ཆེའི་བཀའ་རེད་ཟེར་མཁན་རེད། འོ་དེ་འདྲའི་རྫུན་མ་བཤད། འོ་ཡ་དེ་འདྲ་དགོངས་འགྲེལ་ངོ་མ་ཡེ་ཚེ་པུ་ར་བཙན་བྱོལ་བོད་གཞུང་དེ་ལ་གཞུང་མེད་པ་ཕར་བཟོ་བཞག་སོང་། ད་དེ་ག་ལེ་ག་ལེ་ལོ་རྒྱུས་དོན་ཡོང་འདུག་ད་མི་ཚོང་ཚུགས་དུས་ཙམ་མ་ལ། ཨ་ནི་མི་གཅིག་རང་རང་གཅིག་གིས་ད་འདས་པ་རེད་འདུག་ད་ཡར་མར་ག་ལེ་ག་ལེ་གོ་ཡོང་གོ་ས་གོ་ཡོང་འདུག་མི་གཅིག་རང་རང་གཅིག་གིས་འདས་པ་ཚོགས་ཆུང་12་ཚོགས་ནས་ཚོགས་ཆུང་12་ཡོངས་རྫོགས་ཀྱི་བཙན་བྱོལ་བོད་གཞུང་དེ་བོད་གཞུང་རང་འཇགས་བཞག་དགོས་ལོ། ཚོགས་ཆུང་གཅིག་གི་ནང་མི་གཅིག་རང་རང་གིས་ད་དེ་སྒྲིག་འཛུགས་བཟོ་དགོས་རེད་ལོ། ད་ད་ལྟ་མི་མང་ལ་མགོ་སྐོར་ཡ་ལ་རྒྱ་གར་གཞུང་གིས་ཅིག་བྱེད་ཀྱི་འདུག་ཕྱི་ཚན་རྒྱལ་ཁབ་ཀྱིས་ཅིག་བྱེད་ཀྱི་འདུག་མདོག་མདོག་བཤད་རེད་མ་གཏོགས་དེ་པུ་ར་བཀོལ་སྤྱོད་བྱ་མཁན་ང་ཚོ་རེད་དོ། ད་དེ་ག་ནང་བཞིན་ད་ལྟ་ཡང་འགྲོ་ཕན་སྨན་རྩིས་ཁང་ལ་དེ་ཕར་བཟོ། བོད་གཞུང་གི་སྨན་རྩིས་ཁང་། བོད་གཞུང་བཙན་བྱོལ་བོད་གཞུང་སྨན་རྩིས་ཁང་། འགྲོ་ཕན་སྨན་རྩིས་ཁང་ཕར་བཟོ། དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རེད་མདོག་མདོག་རེད། བཀའ་རེད་མདོག་མདོག་ཡི་གེ་རེད་པ་ཡིན་ལ་མིན་ལ་ཞིག་མར་བཏང་། ཚིག་གཅིག་སྐད་ཆ་ནི་བཤད་མི་འདུག་འོ་དེ་ཚོ་གང་ག་མ་འོངས་པ་ལ་སེལ་འགྲོ་གི་རེད། ད་ཨ་ནི་རྒྱལ་བཙོང་པ་རང་ཆགས་ཀྱི་རེད། འོ་དེ་ཡིན་ཙང་མ་ཨ་ནི་རྒྱལ་བཙོང་པ་ཆགས་སོང་ན་ཨ་ནི་ག་རེ་བྱེད་ཡ་རེད། ཨ་ནི་རྒྱལ་བཙོང་པ་ཟེར་མཁན་དེ་ང་ཚོར་དགོས་མ་རེད་ད། འོ་ཡ་དེ་མ་འོངས་པ་ང་ཚོ་བསམ་བློ་བཏང་དེ་རོ། རྒྱལ་བཙོང་པ་དེ་ཚོ་བཏང་ཡ་རེད། འོ་དེ་འདྲ་རེད་དོ། འོ་དེ་ཙམ་མ་ད་ང་ཚོ་རྒན་གོག་ད་ཁ་ཤས་ཤིག་གིས་ད་དེ་ལུང་ཚན་གྱི་ཞེན་ཁོག་རྐྱང་རྐྱང་བྱས་ནས་ཡི་གེ་གོང་དེ་ལ་ཡ་བཙན་བྱོལ་གཞུང་རྐུབ་བཀྱག་སྒང་ལ་བསྡད་ནས་བསྡད་ཀྱི་འདུག་བ། ཡིན་ན་ཡང་དེ་གོ་རེ་ས་དུ་མགྱོགས་པོ་འགྲོ་གི་རེད་བ། ཡིན་ན་ཡང་ཉིད་ཀྱི་གཞོན་སྐྱེས་མི་མང་དེ་ཚོ་བསྡད་དགོས་ར། བོད་མི་མང་དེ་ཚོ་ལ་ད་བསྡད་ས་ཁྱོན་ནས་མེད་པ་ཚོ་ལོ་རྒྱུས་ཁོ་རང་པ་རྩ་མེད་བཏང་ནས་བཞག་བཞག་པ་ཡིན་ན་ཨ་ནི་དཔེ་ས་ཡི་རེད་བ། འོ་དེ་ཡིན་ཚུལ་པ་ད་རྒན་གོག་དེ་ཚོ་ཕར་རྒན་ཡོལ་དོན་དགོས་ན་དོན་མི་འདོད་རྩ་མེད་ག་བ་འགྲོ་དགོས་ན་འགྲོ་ཕ། ཨ་ནི་ང་ཚོ་མ་འོངས་པའི་བོད་མི་རིགས་ཀྱི་སྲོག་རྩ་བདག་དབང་བདག་པོ་རྒྱག་མཁན་དེ་ཚོ་ལ་ཡང་ཐོབ་ཐང་དེ་ཚོ་སྤྲད། རྒན་གོག་དེ་ཚོ་གང་ག་ཕར་དོན་རྒན་ཡོལ་རྒན་གསོ་དེ་ག་བ་འགྲོ་དགོས་ན་ཕར་འགྲོ། ད་ངོ་མ་ལས་ཀ་ལ་ཡག་པོ་ལས་རྒྱུ་ར་རེད། ཡག་པོ་ལས་རྒྱུ་ད་ཐུགས་རྗེ་ཆེ། ད་ལྟ་སྨྱོ་ཡིན་ན་འདྲ། ག་རེ་བྱས་ན་ཡང་ཁྱད་མཚར་ཆེ་ཡོང་གི་ས་ར། འོ་དེ་ཚོ་ད་མེད་པ་བཟོ་འདུག་ར། གཞོན་སྐྱེས་དེ་ཚོ་ད་ཕྱག་ལས་ཡག་པོ་ཞིག་གནང་དགོས་ས་རེད་མ་གཏོགས་ཅིག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་ཆོལ་ཁ་གསུམ་དེ་ནང་ཡང་ཁ་བྲལ་ཐབས་མེད། སྐྱིད་ནི་སྐྱིད་མཉམ་སྡུག་ནི་སྡུག་མཉམ་ཡིན་གསུང་གི་འདུག་ད་ཡི་གེ་མགོ་ལ་བསྡད་མཁན་གི། འོ། བཙན་བྱོལ་སྒྲིག་འཛུགས་ཀྱི་ནང་ལོགས་ལ་ཡང་མགོ་དཀར་པོ་ཁ་ཤས་ཤིག་གིས་དཀྲུག་ཤིང་ལངས་པ་ཁོང་བརྗོད་ནས་རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་ནས་དཀྲུག་ཤིང་ལངས་ཀྱི་འདུག་འོ་དེ་གས་དེ་མགྱོགས་པོ་རྩ་མེད་འགྲོ་གི་ས་རེད་ཟེར་ཞུ་ཡ་ཡིན། མ་གཏོགས་བྱིས་པའི་བོད་མི་རིགས་ལ་ངས་འདི་ལྟར་བདག་པོ་རྒྱག་ས་མེད། མཐའ་མ་དེ་ལ་ངས་ནི་གཞིས་ལུས་བོད་ནང་བོད་མི་དེ་ཚོ་ངས་ནི་ཧུ་ཐུག་སོང་ན་ཨ་ནི་སྐུ་མཁྱེན་ད་ང་ཚོ་བདག་དབང་དང་ཇུས་གཏོགས་ཁྱོད་ཚོ་མ་བྱེད་རོགས། ང་ཚོའི་མི་རིགས་ཀྱི་འཐབ་རྩོད་ང་ཚོ་བྱེད་ཀྱི་ཡིན་ཟེར་ལབ་མཁན་ཆགས་པ་ཡིན་ན་ཨ་ནི་བཙན་བྱོལ་གཞུང་འདི་ངས་ནི་ངོ་ཚ་བོ་ཆགས་འགྲོ་གི་རེད། ད་ལྟ་ཁ་སང་ཕོ་གསར་ཞིག་དེང་འདུག་བ། མེག་སི་ཀོ་དེང་ད་ལ་སྐད་ཆ་བཤད་བོད་ལ་དེང་འདུག་བ། འོ་ད་དེ་འདྲ་པོ་བསམ་ཚུལ་མང་པོ་ཡོད་རེད། ད་བོད་ལ་ད་དེང་ཡོང་གི་རེད། གང་ཅི་མི་སྒེར་དེ་གས་བོད་ནང་ལ་བསྡད་མཁན་བོད་མི་དེ་ཚོ་གིས་རྒྱ་མི་གུང་ཁྲན་མཉམ་དུ་བསྡད་ནས་རྩ་བ་ཉིད་ནས་བསྡད་ཐུབ་ཀྱི་མེད་པ་ཧ་གོ་གི་རེད། ཧ་གོ་གི་ཡོད་པའི་རྒྱུ་མཚན་འདི་ལ་བརྟེན་ནས་མི་160་ཙམ་ཞིག་སྐུ་ལུས་མེར་སྲེག་བཏང་སོང་། ག་རེ་བཏང་དགོས་རེད། རྒྱ་མི་གུང་ཁྲན་མཉམ་དུ་བསྡད་པ་ལས་ཤི་ནི་དགའ་ས་རེད། ང་ཤི་ན་ངེད་ཀྱི་མི་ཐོག་ངེད་ཀྱི་མི་རབས་ཚ་རྒྱུད་ཀྱི་བོད་མི་རིགས་འདི་ངེད་ནས་ཁྲིད་སྲིད་དེ་སྐྱིད་པོ་ཞིག་ཡོང་ན་བསམ་ནས་ཤི་འགྲོ་གི་རེད། ད་དུས་ཚོད་མ་གཏོགས་རྒྱ་མི་མཉམ་དུ་བོད་དབུ་མའི་ལམ་བྱེད་སྙིང་བྲོ་ནས་ཤི་མཁན་ཡོད་མ་རེད། འོ་ཡ་དེ་དེ་རྒྱ་མགོ་སྐོར་བོད་མགོ་སྐོར་དེ་པར་རིས་དེ་ལ། ཡར་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་ལ་ཡར་དབུ་སྐོར་བཏང་། མར་མི་སྡེ་མི་སེར་ལ་མར་མགོ་སྐོར་བཏང་། ཆོལ་ཁ་ཞེན་ཁོག་བྱས་ནས་མགོ་སྐོར་བཏང་ཨ་དགོས་ད། ཆོས་ལུགས་ཀྱི་ཞེན་ཁོག་བྱས་ནས་མགོ་སྐོར་བཏང་ཨ་དགོས་ད། དཀྲུག་ཤིང་ལངས་པ་ཀོ་ཅོ་ཅོ་ཅོ་མཐའ་མི་ཐག་དེ་ལ་བོད་མི་རིགས་འདི་རྩ་མེད་བཏང་ནས་ཨ་ནི་རྒྱལ་བཙོང་པ་རང་བཟོ་བྱས་པ་ཡིན་ན། ཨ་ནི་ང་རང་ཚོ་གང་ག་ལ་མི་དགོས་ཡ་རེད་ཟེར་ཞུ་ཡ་ཡིན། རྒྱུ་མཚན་དེ་ལ་བརྟེན་ནས། དེ་རིང་ཁེ་ན་ཌ་ལ་མེ་ཤོར་དུས་ཙམ་པ་ངས་བྱིའུ་ཆུང་ཆུང་དེ་ལ་དཔེ་བཞག་སོང་། བྱིའུ་ཆུང་ཆུང་དེ་ག་རེ་བྱེད་དགོས་རེད། ལུང་པ་གཅིག་ལ་མེ་ཤོར་དུས་ཙམ་པ་རི་དྭགས་ཡོངས་རྫོགས་བྲོས་འགྲོ་དུས་ཙམ་པ་བྱིའུ་དེ་ཨ་ནི་ཆུ་ཕུར་ཆུ་ཁ་ཁོ་ཁུར་འོང་ལ་ཡི་གེ་ཤིང་ལོ་དུ་ད་ཤིང་ནགས་སྐོར་མ་གཏོགས་དེ་གོ་སར་མེ་ཤོར་ས་ལུང་པ་ཨ་ནི་བྱིའུ་གཞན་པ་དེ་ཚོ་རི་དྭགས་གཞན་པ་ཚོ་བྲོས་ལྐུགས་པ་ད་ག་བྱེད་གི་ལག་ཁེལ་གི་མ་རེད་ལབ་ཙམ་པ་རེད། བདེན་པ་རེད། ངས་བསད་ཐུབ་གི་མ་རེད་ཧ་གོ་གི་ཡོད། ཡིན་ན་ཡང་ང་མ་དགོངས་པ་ལ་ཡ་ལུང་པ་དེ་དཀའ་ངལ་འཕྲད་དུས་ཙམ་པ་བཙོང་དུ་འགྲོ་ནས་རྒྱལ་བཙོང་པ་ཟེར་ང་བདེ་བ་མེད། འོ་རྒྱུ་མཚན་དེ་ལ་བརྟེན་ནས་ངས་ཆུ་ཞུ་གི་ཡོད་ཟེར་ལབ་དོ། དེ་འདྲ་བོ་ང་ཚོ་བོད་པ་དེ་ཚོ་ད་མ་འོངས་པ་ལ་རྒྱལ་བཙོང་པ་མ་ཆགས་ཡས་ཀྱི་རེ་བ། བཙན་བྱོལ་གཞུང་གི་ལས་ཀྱི་སྣེ་མོ་བ་དེ་ཚོ་ཨ་ནི་རྒྱལ་བཙོང་པ་རྩ་བ་ཉིད་ནས་མ་གནང་རོགས་གནང་ཟེར་ཞུ་ཡ་ཡིན། གང་ཟེར་ན། བདེན་པ་ཉིད་རྒྱལ་གྱུར་ཅིག་དེ་ལབ་ཀྱི་འདུག་བདེན་པ་ཉིད་རྒྱལ་གྱུར་ཅིག་ལབ་ན་ཡིན་མདོག་ཁ་པོ་ཅིག་བཤད་ཀྱི་འདུག་བདེན་པ་ཉིད་རྒྱལ་གྱུར་ཅིག་ལབ་ཙམ་མ་ལ་བདེན་པ་ག་རེ་ཟེར་དབུ་མའི་ལམ་རེད་ལབ་འདུག་ཤོག་གི་ལན་ག་མེད་པ། བདེན་པ་ཉིད་རྒྱལ་གྱུར་ཅིག་ཡིན་ན་བདེན་པ་དེ་ག་རེ་བོད་རང་བཙན་རེད། བོད་རང་བཙན་རྒྱ་གུང་ཁྲན་ལ་ཤོར་སོང་། དེ་ཚེ་ལན་ལ་ང་ཚོ་རྒྱལ་གྱུར་ཅིག་ལབ་དགོས་ར་མ་གཏོགས་དབུ་མའི་ལམ་བདེན་པ་ཉིད་རྒྱལ་གྱུར་ཅིག་དབུ་མའི་ལམ་འགྲོ་གི་ལབ་ཙམ་ན་ཡང་ཀུ་ཅོ་མེད། ཨ་མཆོག་ཉན་མཁན་གད་མོ་ཤོར་ཡ་རེད། ཧོ་དབུ་མའི་ལམ་ཤོར་མེད་པ། དབུ་མའི་ལམ་ལབ་ཡ་དེ་ང་ཚོ་ལ་ཤོར་ཡ་ཁོ་ར་མེད་པ། དབུ་མའི་ལམ་མེད་པ། ང་ཚོ་ལ་ཡོད་ཡ་དེ་རང་བཙན་རེད། དེ་ཤོར་སོང་ར། འོ་དེ་ཚེ་ལན་དགོས་ར་མ་གཏོགས་དབུ་མའི་ལམ་ཤོར་ཡོད་མ་རེད་ལ་ལན་ཡ་ཡོད་མ་རེད། དེ་ལན་ཡ་མེད་ན་ཨ་ནི་བདེན་པ་ཉིད་རྒྱལ་གྱུར་ཅིག་ལབ་ཡ་དེ་ཡོང་ཡ་ཁོ་ར་མེད་རེད། བདེན་པ་དེ་ག་རེ་རེད། བོད་རང་བཙན་རེད། དེ་ག་རེ་བྱས་རེད། རྒྱ་གུང་ཁྲན་ལག་པར་ཤོར། ད་ག་རེ་བྱེད་དགོས་རེད། དེ་ཚེ་ལན་དགོས་རེད། དེ་ལན་མ་ལ་ག་རེ་བདེན་པ་ཉིད་རྒྱལ་གྱུར་ཅིག་བོད་རང་བཙན་རྒྱ་གུང་ཁྲན་ལ་ཤོར་སོང་། དེ་ཚེ་ལན་གྱི་ཡིན། དེ་ལན་ཡིན་ལ་བདེན་པ་ཉིད་རྒྱལ་གྱུར་ཅིག་ཟེར་འོ་དེ་རེད་ད། ང་ཚོ་དབུ་མའི་ལམ་བོད་རང་བཙན་ཤོར་སོང་། དབུ་མའི་ལམ་ཚེ་ལན་གྱི་ཡིན། བདེན་པ་ཉིད་རྒྱལ་གྱུར་ཅིག་དབུ་མའི་ལམ་ག་དུས་བདེན་པ་རེད་ད། བདེན་པ་ཁོ་རང་མེད་པ། དབུ་མའི་ལམ། དབུ་མའི་ལམ་རྒྱ་གུང་ཁྲན་ལ་ང་ཚོ་ག་དུས་ཤོར་རེད། དབུ་མའི་ལམ་ལབ་ཡ་དེ་ང་ཚོ་ལ་ག་དུས་ནས་ཡོད་རེད། འོ་དེ། འོ་དེ་འདྲའི་ཆོས་དེ་མི་བཤད་མཁན་གྱིས་བཤད་ཤེས་དང་ཉན་མཁན་ཉན་མི་ཤེས་དེ་འདྲའི་བཤད་ནས་ཁྱོད་བསྡད་རྒྱུ་མ་རེད་ཟེར་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་ཡིན། ལགས་སོ། ད་ལྷག་དཀར་འགྲོ་ཡ་ཡིན་པ།